ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་སྤྱི་ལོ་2025ལོའི་ཕྱི་ཟླ་12ཟླ་ཚེས་2ཉིན་ད་ལྟ་ག་ཟེར་དེ་ད་ད་ལྟ་རིང་ག་ལ་ད་ཅིག་འཛམ་གླིང་རྒྱལ་སྤྱིའི་ཆབ་སྲིད་དེ་ད་ཅིག་ད་འཕོ་འགྱུར་གལ་ཆེ་བོ་ཁ་ཤས་ཤིག་སྐོར་ལ་ཨ་ནི་ཡང་དེ་རིང་གི་ཐུང་ཐུང་ཅིག་ག་བཤད་ན། ད་འཕོ་འགྱུར་དང་པོ་དེ་ག་རེ་སྐོར་ལ་ཅིག་ཆགས་ཀྱི་འདུག་ལབ་ན། ད་དེ་ད་མདང་དགོང་དུ་ད་ང་ཚོ་ག་ཟེར་དེ་ད་ཨ་རི་དང་ཨ་ནི་ཝེ་ནེ་ཛུ་ལ་གཉིས་བར་གྱི་སྐབས་ད་ཅིག་རྙོག་དྲ་དང་འབྲེལ་བའི་ཐོག་ནས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་སླེབས་རེད། ད་དེ་ག་ཟེར་དེ་ད་ལྟ་ཨ་རིའི་ངོས་ནས་ད་གང་ལྟར་ད་ལྟ་ཁ་སང་ཐོག་ནས་འགོ་བཙུགས་རྗེས་ཨ་ནི་ཝེ་ནེ་ཛུ་ལ་ནས་ག་ལ་ད་ཅིག་ད་ལྟ་ཨ་རི་ཕྱོགས་ལ་ཡོང་མཁན་དེར་ད་ཅིག་གྲུ་གཟིངས་མང་པོ་ཞེ་པོ་ཅིག་ག་ལ་ད་ཅིག་གཏོར་རེས་དེ་རེད། གང་ལྟར་བས་ད་ལས་འགུལ་འདྲ་བོ་ཅིག་འགོ་བརྩམས་ཡིན་པ། ད་དེ་ཡང་དཔེར་ན་ག་ཟེར་དེ་གྲུ་གཟིངས་གཏོར་རེས་ཙམ་མ་ཡིན་པ། ད་དེ་ད་ལྟ་གྲུ་གཟིངས་སུ་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་མི་ཚང་མ་བསད་དེ་འདྲའི་གང་ལྟར་བས་ད་ལས་འགུལ་འདྲ་བོ་ཅིག་གང་ལྟར་ཅིག་འགོ་བརྩམས་པ་དེར་སོང་ཙང་ཨ་ནི་ད་དེ་ག་ཟེར་དེ་ད་ལས་འགུལ་དང་འབྲེལ་བའི་ཐོག་ནས་ད་མདང་དགོང་ད་ག་ལ་ད་ཅིག་གནས་ཚུལ་རྙོག་དྲ་ཆེ་བོ་ཡང་ཏིས་ག་ལ་ད་ཅིག་གནས་ཚུལ་གལ་ཆེ་བོ་ཅིག་ག་རེ་སླེབས་རེད་ན། ད་དེ་ད་ལྟ་ག་ཟེར་དེ་ད་ལྟ་ཨ་རི་ཁ་ནས་ད་གང་ལྟར་ཁ་སང་དུ་འགོ་བཙུགས་ཀྱི་ད་ཅིག་གྲུ་གཟིངས་མང་པོ་ཞེ་པོ་ཅིག་གང་ལྟར་ཅིག་གཏོར། ད་དེ་གྲུ་གཟིངས་དེ་གཏོར་བའི་སྐབས་སུ་ཨ་ནི་ཨ་རིའི་དམིགས་ཡུལ་འདྲ་བོ་ཡང་གང་ལྟར་ཨ་རིའི་ག་ལ་ད་ཅིག་རྒྱུ་མཚན་འདྲ་བོ་ད་དེ་ད་ལྟ་ཨ་རི་གཞུང་གི་ལབ་པ་ནང་ལྟར་ཡི་ད་ཅིག་ཝེ་ནེ་ཛུ་ལ་ནི་ཨ་ནི་ཨ་རི་ཕྱོགས་ལ་ག་ལ་ད་ཅིག་ཡོང་མཁན་ག་ལ་དུག་རྫས་བཀག་ཡ་གཅིག་པོ་ཙམ་མ་ཡིན་པ་ནི་དེ་ལས་ལྡོག་སྟེ་གང་ལྟར་ཅིག་དམིགས་ཡུལ་གཞན་པ་དེར་ཡོད་པའི་དེ་རིང་གང་ལྟར་བས་གནས་ཚུལ་ཐོན་སོང་ང་། ད་དེ་གནས་ཚུལ་དེ་ག་རེ་དེར་ད་དེ་གང་ལྟར་ད་ཁ་སང་ད་ག་ལ་ད་ཅིག་ཨ་རི་གི་ངོས་ནས་ཨ་ནི་ཝེ་ནེ་ཛུ་ལ་དེ་ད་ཅིག་གྲུ་གཟིངས་སུ་གཏོར་སྐྱོན་བཏང་ཡོད་སྐབས་སུ་དེའི་སྐབས་སུ་ད་ཨ་རིའི་བདེ་སྲུང་བཀའ་བློན་པིཊ་ཧེག་སེ་ངོས་ནས་ཨ་ནི་རྦད་དེ་བཀའ་ཞེ་ན་ཚ་བོ་ཞིག་ད་བཀའ་ག་རེ་བཏང་ཟེར་ན་ད་རྦད་དེ་གྲུ་གཟིངས་གཏོར་ཡ་ཙམ་མ་ཡིན་པ་ཨ་ནི་གྲུ་གཟིངས་ནང་ལ་ཡོད་རྒྱུ་གི་མི་ཚང་མ་བསད་དགོས་ཀྱི་ཡོད་དེ་རེད། གང་ལྟར་བས་བཀའ་ཞིག་བཏང་ཡོད་གནས་ཚུལ་ཅིག་མདང་དགོང་དུ་ཐོན་སོང་ང་། དཔེར་ན་འདི་གི་གནས་ཚུལ་དེ་ག་བ་དེ་རེད། ད་དེ་ད་ལྟ་ཨ་རི་གི་ད་ལྟ་གསར་ཁང་ཝ་ཤིང་ཊོན་པོ་སི་ནང་ཐོན་གྱི་འདུག་འོ་ད་ལྟ་ད་དེ་ད་ལྟ་གནས་ཚུལ་ཐོན་ཚར་རེད་རྗེས་ནི་ད་ཨ་རི་ནང་ལ་ག་ལ་ད་ཅིག་གླེང་སློང་ཞེ་པོ་ཆགས་ཡ་མ་གང་ལྟར་ད་དེའི་སྒང་ལ་རྙོག་དྲ་ཞེ་པོ་ཞིག་སླེབས་འདུག་རྙོག་དྲ་ག་ལ་ད་དེ་གང་ལྟར་གལ་སྲིད་དེ་འདྲའི་བཀའ་ཅིག་ངས་གནས་ཚུལ་པིཊ་ཧེག་སེ་བཏང་ཡིན་ན་ད་དེ་རྦད་དེ་ག་བ་རྦད་དེ་སྤྱིར་བཏང་གི་ཁྲིམས་འགལ་ཙམ་མ་ཡིན་པ་རྦད་དེ་དམག་ཁྲིམས་དང་འགལ་བའི་ལས་ཀ་རེད་ལབ་དེ་འདྲའི་གང་ལྟར་བས་སྐྱོན་བརྗོད་བྱེད་མཁན་མང་པོ་ཞེ་པོ་ཞིག་ཡོང་གི་འདུག་བ། ད་དེ་ཡང་དཔེར་ན་རྦད་དེ་ཚང་མ་བསད་ཀྱི་དེ་འདྲའི་གང་ལྟར་བཀའ་བཏང་ཡོད་བ། ད་དཔེར་ན་དཔང་རྟགས་དེ་ག་རེ་དེ་རེད། ད་དེ་ད་ལྟ་ཁ་སང་སྤྱི་ཟླ་9པའི་ཚེས་2ཉིན་ཚོ་ལ་ཨ་ནི་ཨ་རིའི་ཁ་ནས་དེ་རེད་ད་ཅིག་ཝེ་ནེ་ཛུ་ལ་དེར་ད་ཅིག་གྲུ་གཟིངས་གཏོར་འདུག་ཨ་ནི་དེ་གྲུ་གཟིངས་གཏོར་བའི་སྐབས་སུ་ཨ་ནི་གྲུ་གཟིངས་དེ་ལ་གཏོར་སྐྱོན་ཐེངས་མ་གཉིས་བཏང་ཤག་ལབ་པ་རེད། ག་རེ་ཟེར་ན་ད་གཏོར་སྐྱོན་དང་པོ་བཏང་ཚར་རྗེས་ནི་ཨ་ནི་གྲུ་གཟིངས་ནང་ལ་ཡོད་རྒྱུ་ཕལ་ཆེར་མི་གཉིས་ཤི་ཡོད་ས་མ་རེད། ད་ཁོ་ཚོ་བྲོས་ཐབས་བྱས་ན་ད་གང་ལྟར་ཁོ་ཚོ་བྲོས་ཐབས་བྱས་གང་ལྟར་གཏོར་སྐྱོན་ཐེངས་མ་གཉིས་པ་བཏང་རྗེས་ཨ་ནི་ཁོ་ཚོ་བསད་འདུག་འོ་དེ་འདྲ་སོང་ཙང་ད་དེ་འདྲའི་གང་ལྟར་གཏོར་སྐྱོན་ཐེངས་མ་གཉིས་བཏང་ཡས་དམིགས་ཡུལ་ད་ག་རང་རྦད་དེ་རྐང་བཙུགས་ནས་མི་བསད་རེད་ཤག་ལབ་རེད། འོ་དེ་འདྲ་སོང་ཙང་དེ་འདྲའི་བཀའ་པིཊ་ཧེག་སེ་བཏང་ཡས་དེ་ད་རྦད་དེ་ཞེ་པོ་ནོར་རེད་པ། ཨ་ནི་དེ་རྦད་དེ་ཁྲིམས་འགལ་དང་རྦད་དེ་དམག་ཁྲིམས་དང་འགལ་བའི་ལས་ཀ་ཡིན་པའི་དེར་སྐྱོན་བརྗོད་མང་པོ་ཞེ་པོ་ཞིག་མདང་དགོང་དུ་བྱུང་སོང་ང་། འོ་ད་དེ་འདྲའི་གང་ལྟར་སྐྱོན་བརྗོད་མང་པོ་བྱུང་བ་ལ་བརྟེན་རྗེས་ད་ད་ལྟ་ཁ་སང་ཚེས་1ཡམ་དེ་ཁ་སང་ད་གཟའ་ཟླ་བ་ཉིན་སོགས་ལ་ཨ་ནི་ཨ་རིའི་ཕོ་བྲང་དཀར་པོ་ངོས་ནས་ད་ཅིག་དེ་དང་འབྲེལ་བའི་ཐོག་ནས་ཨ་ནི་གསར་འགོད་གསལ་བསྒྲགས་གལ་ཆེ་བོ་ཅིག་ག་རེ་བྱས་ཤག་ལབ་ན། ད་དེ་གང་ལྟར་ཁ་སང་སྤྱི་ཟླ་9པ་ཚེས་2ཚོ་ལ་གཏོར་སྐྱོན་གཉིས་འདུག་ད་དེ་བདེན་པ་བདེན་རྐྱང་རེད་ཟེར། དེ་གཏོར་སྐྱོན་གཉིས་དེ་བཏང་ཡོད་རེད་ཟེར། ད་རོ་ད་ཡིན་ན་དེ་གི་གཏོར་སྐྱོན་གཉིས་བཏང་ཡ་དེ་ཡང་ཨ་རི་གི་བདེ་སྲུང་བཀའ་བློན་པིཊ་ཧེག་སེ་ངོས་ནས་དེ་འདྲའི་བཀའ་ཅིག་གལ་དགོས་བཏང་ཡོད་མ་རེད་ཟེར། དེ་ལས་ལྡོག་ད་དེ་གི་གཏོར་སྐྱོན་ཐེངས་མ་གཉིས་པ་བཏང་མཁན་ཡིན་གང་བཏང་ཡིན་གང་ལྟར་བཀའ་བཏང་མཁན་མ་གང་ལྟར་ཕེ་ད་ཅིག་ལས་ཀ་བྱེད་མཁན་ད་དེའི་སྐབས་སུ་གང་ལྟར་ཕེ་ད་ཅིག་གཏོར་སྐྱོན་བཏང་དགོས་རེད་དེ་གང་ལྟར་ཕེ་ད་ཅིག་སྟངས་འཛིན་བྱེད་དེ་འདྲའི་ཨ་རིའི་མཚོ་དམག་གི་དམག་དཔོན་རོ། ད་དེ་འདྲའི་གང་ལྟར་དམག་དཔོན་ཅིག་ངོས་ནས་ཨ་ནི་དེ་གི་གཏོར་སྐྱོན་དེ་བཏང་ང་རེད་ལབ་དེ་འདྲའི་གང་ལྟར་ཕེ་ད་འགྲེལ་བཤད་ཡམ་དེ་འདྲའི་གང་ལྟར་གསལ་བཤད་ཅིག་ད་ལྟ་ཨ་རིའི་ཕོ་བྲང་དཀར་པོ་ངོས་ནས་བྱས་འདུག་བ། འོ་དེ་ད་དོ་གང་ལྟར་དེ་ཤུགས་ནི་ད་ག་སྲིད་དེ་ཤུགས་ནི་ག་སྲིད་ག་ཟེར་དེ་པིཊ་ཧེག་སེ་ངོས་ནས་ངའི་གནས་ཚུལ་དེ་འདྲའི་བཀའ་ཅིག་བཏང་ཡོད་ན་ཨ་ནི་ད་གང་ལྟར་པིཊ་ཧེག་སེ་འགན་དེ་དེའི་དམག་དཔོན་དེ་འཁུར་རྒྱུ་ཆགས་ཀྱི་འདུག་བ། ད་དོ་གང་ལྟར་པིཊ་ཧེག་སེ་ཆེད་དུ་ཨ་ནི་དམག་དཔོན་དེ་ངོས་ནས་གང་ལྟར་ཕེ་ད་ཅིག་ལས་གཏོང་བྱས་རུ། འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་ན་གང་ལྟར་ད་ཅིག་ད་ངོ་ད་གང་ལྟར་ད་ཅིག་པིཊ་ཧེག་སེ་དེ་འདྲའི་བཀའ་བཏང་ཡ་དང་འབྲེལ་བའི་ཐོག་ནས་ཡང་དེ་འདྲའི་གང་ལྟར་ཕེ་གནས་ཚུལ་འདྲ་བོ་ཅིག་དེང་སང་བསྟན་སྤྱི་དང་དེ་དང་འབྲེལ་བའི་ཐོག་ནས་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ལ་དྲི་བ་དང་དྲིས་འདུག་ཡིན་ན་ད་སྲིད་འཛིན་ཊམ་ལ་ཆ་ན་རྦད་དེ་དེ་འདྲའི་སྐོར་ལ་གས་ཧ་གོ་ཁོ་རང་མ་སོང་ཟེར། དེ་འདྲའི་མགོ་ག་ལ་ད་དེ་འདྲ་ཅིག་ཧ་གོ་རང་གོ་མ་སོང་། ཡང་དེ་འདྲའི་སྐོར་ཅིག་ཁོ་རང་གོ་ཁོ་རང་མ་སོང་ལ་དེ་འདྲའི་གང་ལྟར་ཕེ་ལན་འདྲ་བོ་ཅིག་རྒྱག་འདུག་ད་ཡིན་ན་དེ་འདྲའི་ལན་རྒྱག་གི་ཡོད་ན་ད་ཁ་སང་ཚེས་1ཉིན་ཚོ་ལ་ཨ་ནི་ཨ་རིའི་ཕོ་བྲང་དཀར་པོ་ངོས་ནས་དེ་འདྲའི་གང་ལྟར་ཕེ་ད་ཅིག་གསལ་བཤད་འདྲ་བོ་ཅིག་བྱས། ད་ཡིན་ན་དེ་འདྲའི་གསལ་བཤད་བྱས་ཡོད་པ་ན་གང་ལྟར་ད་དུང་དེའི་སྒང་ལ་གླེང་སློང་ཞེ་པོ་བྱས་འདུག་བ། ད་གང་ལྟར་དེ་འདྲ་གི་བཀའ་བཏང་ང་དེ་དཔེ་ནོར་ལབ་པ་རེད། ད་དེ་ཡང་ལ་དང་དེ་འདྲའི་བཀའ་བཏང་ཙམ་མ་སྤྱིར་བཏང་བས་དེ་ད་ཝེ་ནེ་ཛུ་ལ་ནི་ཨ་ནི་ཨ་རི་ཚོ་ལ་ཡོང་རྒྱུ་ཡོང་ཡས་ཀྱི་གྲུ་གཟིངས་ཚང་མ་གཏོར་ཡས་དེ་དཔེ་ནོར་ལབ་པ་རེད། དཔེ་དེ་གལ་སྲིད་ད་ཅིག་དུག་རྫས་བཀག་ཡ་བཟོ་ར་ཨ་ནི་དེ་འདྲའི་ཁྲིམས་འགལ་གྱི་མི་ཟིན་ཡས་ཡིན་པ་ན་ལམ་སང་དཔེ་དེ་གཏོར་ཡས་དེ་མ་རེད་ལབ་རེད། ད་ཁོང་ཚོ་དྲི་རྩད་བྱེད་མཁན་དང་ཨ་ནི་བཙོན་ཁང་བཅུག་ཡས་དང་དེ་ཚོ་ཚང་མ་དཔེ་དེ་ཁྲིམས་དང་མཐུན་པའི་ཁྲིམས་ནས་འགྲོ་ཡས་མ་གཏོགས་ལམ་སང་དཔེ་དེ་ ནག་ཐོམ་ཐོམ་དེ་འདྲ་གཡུག་ག་དེ་འདྲ་གང་ཡང་མ་ལ། འོ་དེར་སོང་ད་གང་ལྟར་དང་པོ་གཏོར་ཡ་ཁོ་རང་ལ་སྐྱོན་བརྗོད་བྱེད་མཁན་མང་པོ་ཞེ་པོ་ཅིག་ཁ་སང་བྱུང་སོང་། ཨ་ནི་དེ་བྱུང་བ་ནང་ད་ཡི་ད་ད་ལྟའི་ཆར་བས་དེ་རྙོག་དྲ་དང་ཤུགས་ཆེ་རུ་འགྲོ་དེ་འདྲའི་གང་ལྟར་བས་གནས་སྟངས་འདྲ་བོ་ཅིག་ཨ་རེད། འོ་ལགས་སོ། ད་དེང་ད་ལྟ་ང་ཚོ་ཁ་ཟེར་དེ་འཕོ་འགྱུར་དང་པོ་དེ་སྐོར་ལ་ད་དེ་འདྲ་འདྲ་བོ་ཅིག་ཆགས། དེ་རྗེས་ད་དེ་ང་ཚོ་དེང་ད་ལྟ་ང་ཚོ་ཆབ་སྲིད་ཀྱི་འཕོ་འགྱུར་གཉིས་པ་དེ་ག་རེ་སྐོར་ལ་ཆགས་འདུག་ལབ་ན། ད་དེ་ད་ལྟ་ཁ་སང་དོ་ནས་གང་ལྟར་འགོ་བཙུགས་རྗེས་ཨ་ནི་འཇར་པན་དང་ཁ་ཟེར་དེ་ད་ལྟ་རྒྱ་མི་གཉིས་བར་ལ་རྙོག་དྲ་ཞེ་པོ་ཅིག་ལངས་ཡིན་པ། འོ་ད་དེ་གི་རྙོག་དྲ་དེ་ད་ལྟ་ཟེར་ལ་རྦད་དེ་ཉི་མ་ཉི་མ་ལ་ཛ་དྲག་རུ་དང་ཉི་མ་ཉི་མ་ལ་གང་ལྟར་ཤུགས་ཆེ་རུ་ཆེ་རུ་འགྲོ་ཡ་འདྲ་བོ་ཅིག་གང་ལྟར་ཅིག་ཆགས་ཤག་ད་དེ་ཡང་དཔེར་ན་ད་ཁ་སང་ཚེས་31ནང་ལ་ཨ་ནི་འཇར་པན་གྱི་ངོས་ནས་ཁ་ལོ་ད་ཅིག་རྒྱ་ནག་གི་དེར་ད་ཅིག་གྲུ་གཟིངས་དེར་གཏོར་ཡས་མི་དེ་འདྲའི་སྐད་ཆ་བཤད། ཨ་ནི་དེ་ཙམ་མ་ཡིན་པ་དེ་འདྲ་འཇར་པན་ངོས་ནས་ཨ་ནི་ཐའེ་ཝན་དང་འགྲམ་ཡོད་རྒྱུ་ལ་ཡོད་རྒྱུ་ཁ་ལོ་ད་ཅིག་འཇར་པན་གྱི་གླིང་ཕྲན་ཚོ་ནང་ལ་ད་ཅིག་མཚོན་ཆ་དེ་རུ་བཞག་ཡས་དེ་འདྲའི་གསལ་བསྒྲགས་བྱས། ཨ་ནི་དེ་ཙམ་མ་ཡིན་པ་རྦད་དེ་རྒྱ་ནག་ངོས་ནས་ཚུར་འཇར་པན་ལ་སྡིགས་ར་དང་ཉེན་བརྡ་ཞེ་པོ་བཏང་ཡོད། ད་ཅིག་ཏག་ཏག་བཟོ་ཡས། ཨ་ནི་རྦད་དེ་གལ་སྲིད་ཐའེ་ཝན་ལ་ཅིག་འཇར་པན་རོགས་པ་བྱས་པ་ནི་རྦད་དེ་གང་ལྟར་རྒྱ་མི་དམག་མི་ངོས་ནས་ཐའེ་ཝན་གང་ལྟར་འཇར་པན་ཏག་ཏག་བཟོ་མི་དེ་རིགས་ཉེན་བརྡ་མང་པོ་ཞེ་པོ་ཅིག་བཏང་གོ་བཏང་སོང་། ད་དེ་རིགས་གང་ལྟར་རྙོག་དྲ་བྱུང་བ་ནང་ད་ཡི་ད་དེ་རིང་ད་ལྟ་ཚེས་2ཡམ་དེ་རིང་ད་ལྟ་སྤྱི་ཟླ་12ཚེས་2སུ་ལ་ཡང་འགོ་ནས་རྙོག་དྲ་ཅིག་ག་ལེ་བྱས་ལ་ན། ད་དེ་ད་ལྟ་ཐའེ་ཝན་ཁ་ཚ་འཇར་པན་དང་རྒྱ་མི་གཉིས་ལ་དེ་རིགས་ད་ཅིག་རྩོད་རྙོག་ཡོད་རྒྱུ་དེ་རིགས་གླིང་ཕྲན་ད་ལྟ་ད་ཡིན་ན་ད་ལྟ་ཟེར་དེ་གི་གླིང་ཕྲན་དེ་འཇར་པན་གྱི་འོག་ལ་ཡར་བ། དཔེར་ན་དེ་གི་གླིང་ཕྲན་དེ་མིང་ལ་ད་ལྟ་འཇར་པན་ལ་ན་སེན་ཀ་ཀུ་ཨའི་ལན་ལ་སེན་ཀ་ཀུ་གླིང་ཕྲན། ཨ་ནི་རྒྱ་མི་ག་ལ་ཟེར་ན་དོ་ཡིན་གླིང་ཕྲན་ཡང་ན་དོ་ཡིན་ཨའི་ལན་ལ། འོ་དེར་སོང་ད་དེའི་གླིང་ཕྲན་ཟེར་ན་ད་དེ་རིང་དོ་ཡང་འཇར་པན་དང་ཨ་ནི་ཁ་ས་དེ་རྒྱ་མི་གི་ད་མཚོ་དམག་གྲུ་གཟིངས་གཉིས་བར་ལ་ཡང་པའི་དེའི་ཁ་ལོ་ད་ཅིག་ཁ་ལོ་ད་ཅིག་ཕར་ཚུར་གང་ལྟར་དཀའ་ངལ་དེ་བྱུང་འདུག་བ། ད་དོ་གང་ལྟར་དེ་རིང་དོ་ད་དེ་གི་གླིང་ཕྲན་ནང་ལ་ཨ་ནི་རྒྱ་མི་གི་གྲུ་གཟིངས་ཁ་ལོ་ད་ང་ཚོ་མཚོ་འགྲམ་སྲུང་སྐྱོབ་བྱེད་དེ་རིགས་གང་ལྟར་གྲུ་གཟིངས་གཉིས་ཕ་གི་ནང་ལ་འཛུལ་དང་འཛུལ་ཡ་ཙམ་མ་ཡིན་པ་རྦད་དེ་ཆུ་ཚོད་ག་ལ་གང་འཚམ་ཞིག་ཕ་གི་ནང་བསྡད་འདུག་བ། འོ་དེ་སོང་ད་ཡང་དེ་རིང་དུ་གང་ལྟར་ཕ་གི་ནང་དེ་འདྲའི་གླིང་ཕྲན་ནང་རྙོག་དྲ་ཞིག་ཡོང་བསྡད་ཡོད་འདུག་བ། ད་དེ་དཔེར་ན་དེ་འཛུལ་བའི་སྒང་ལ་ནི་འཇར་པན་གྱི་གསལ་བསྒྲགས་བྱས་ཙམ་མ་ཡིན་པ་དེ་འདྲ་མུ་མཐུད་བྱས་པ་ན་ནི་གང་ལྟར་དེ་ལ་གཞིགས་པའི་ལན་ཞིག་རྒྱག་ཡིན་པའི་ལན་ཞིག་སྤྲད་ཡིན་པའི་དེ་འདྲའི་གང་ལྟར་སྐད་ཆ་དེ་བཤད་འདུག་བ། ཨ་ནི་འཇར་པན་དེ་འདྲ་བཤད་ན་ཡང་ཕར་ཕྱོགས་དེ་ལ་རྒྱ་མི་ངོས་ནས་དེ་གཅིག་པ་ཅན་ཞིག་དེ་མིན་ག་རེ་ཟེར་ན་རྦད་དེ་འཇར་པན་གྱི་དེ་རེད་ད་ཅིག་མཚོ་འགྲམ་སྲུང་སྐྱོབ་ཀྱི་གྲུ་གཟིངས་དེ་ཨ་ནི་རྒྱ་མི་གི་རྦད་དེ་མཚོ་ནང་འཛུལ་ཡོང་གི་འདུག་ཟེར། ད་རྡོག་རྡོག་རྒྱ་མི་ལབ་ན་དེའི་གླིང་ཕྲན་དེ་ཁོ་རང་ཚོ་ཡིན་ལབ་ཀྱི་རེད། འོ་དེ་འདྲ་སོང་ཙང་ད་གང་ལྟར་དེ་རིང་དུ་འགོ་ནས་ཡང་ད་ལྟ་འཇར་པན་དང་ཁ་ཟེར་དེ་རྒྱ་མི་གཉིས་བར་དེ་རིང་རྙོག་དྲ་རང་བའི་རོ་ཅིག་ཆ་ཆ་དེ་མཉམ་དུ་ད་ཅིག་ཁོ་ལ་ད་ཅིག་དམག་མི་དང་དམག་མི་ཡང་ན་གཞུང་དང་གཞུང་གི་དེ་རིང་དཀའ་ངལ་ཙམ་མ་ཡིན་པ་ད་ད་ལྟའི་ཆར་དེ་རྙོག་དྲ་དེ་རྦད་དེ་མ་གཏིང་རིང་རུ་འགྲོ་ཡོད་དོ། དཔེར་ན་གཏིང་རིང་རུ་འགྲོ་ཡོད་དེ་ད་ཕལ་ཆེར་མདང་དགོང་ཡང་དེ་རིང་ཕལ་ཆེར་འདི་རེད་ཡིན་ས་ད་ཁ་ཟེར་དེ་རྒྱ་ནག་གྲོང་ཁྱེར་ཧྲང་ཧའེ་ནང་ལ་ད་དེ་འཇར་པན་གྱི་དེ་རེད་ད་ཅིག་གླུ་མ་ཅིག་ངོས་ནས་གཞས་བཏང་གི་འདུག་བ། སྡིངས་ཆ་སྒང་ལ་ཨ་ནི་གཞས་བཏང་གི་བཏང་གི་ལ་གཞས་བཀག་བཞག་འདུག་བ། བཏང་བཅུག་མི་འདུག་ག་རེ་ཟེར་ན་ད་དེ་གང་ལྟར་གོ་སྒྲིག་བྱེད་མཁན་གྱི་དེ་བཀག་ཡོང་བ་གང་ལྟར་ད་ཅིག་གང་ལྟར་འཇར་པན་དང་ཅིག་རྒྱ་མི་རྙོག་དྲ་བརྟེན་བྱས་དེ་འདྲའི་གང་ལྟར་བའི་དཀའ་ངལ་དེ་སླེབས་འདུག་བ། འོ་དེར་སོང་ད་གང་ད་ལྟའི་ཆར་འཇར་པན་དང་ཁ་ཟེར་དེ་ད་རྒྱ་མི་གཉིས་བར་གྱི་རྙོག་དྲ་དེ་ཞེ་པོ་ཅིག་གང་ལྟར་ཤུགས་ཆེ་རུ་ཞེ་པོ་ཅིག་གང་ལྟར་ཛ་དྲག་རུ་འགྲོ་གི་ཡོད། དེ་འདྲའི་གང་ལྟར་བའི་ད་གནས་སྟངས་ཅིག་རེད། དེ་བཞིན་ད་དེ་མཉམ་དེང་ཙང་ཚོ་བརྙན་ཐུང་གི་ཁ་ལ་ད་ཅིག་ད་ལྟ་ཁ་ཆེ་ཆབ་སྲིད་ཀྱི་འཕོ་འགྱུར་གསུམ་པ་དེ་ག་རེ་སྐོར་ལ་ཆེད་དུ་ལབ་ན། ད་དེ་ད་ལྟ་ཡོང་བཞིན་པའི་དེ་ད་ཅིག་སྤྱི་ཟླ་12ཀྱི་ཕལ་ཆེར་ཚེས་3-4ནང་ལ་ར་ཤི་ཡའི་སྲིད་འཛིན་པུ་ཏིན་དེ་ཚུར་ད་ལྟ་རྒྱ་གར་ནང་ལ་ད་ཅིག་འཚམས་གཟིགས་བྱེད་ལ་ཡོང་བ་རེད་འདུག་ཨ་ནི་དམིགས་སུ་བཀར་བྱས་ད་ད་ལི་ད་ལྟ་པུ་ཏིན་ཚུར་ཁ་ལ་ད་ཅིག་རྒྱ་གར་ལ་འཚམས་གཟིགས་ཡོང་བས་དེ་ད་ལོ་4གི་རྗེས་ནས་ཐེངས་མ་དང་པོ་ཡང་མིན་ན་ར་ཤི་ཡ་ཡུཀ་རེན་དམག་དེ་ཤོར་ནས་བཟུང་རྗེས་ཨ་ནི་ད་ལི་ཐེངས་མ་དང་པོ་ཆགས་ཀྱི་འདུག་འོ་དེར་སོང་ད་ད་ལི་ད་ལྟ་པུ་ཏིན་ཚུར་རྒྱ་གར་ལ་ཡོང་བ་དེ་ད་སྤྱིར་བཏང་ཁོ་ཡོང་བ་ཙམ་མ་ཡིན་པ་དེ་བས་དེ་རྒྱ་གར་དང་ར་ཤི་ཡ་གཉིས་བར་གྱི་འབྲེལ་བ་ལ་ཞེ་པོ་ཅིག་གལ་ཆེ་ཆགས་ཀྱི་ཡོད་ལབ་དཔེར་ན་གལ་ཆེ་ཆགས་ཀྱི་ཡོད། ད་ད་ལི་ད་ལྟ་པུ་ཏིན་དང་ད་གང་ལྟར་པུ་ཏིན་རྒྱ་གར་ཡིན་པ་གང་ལྟར་པུ་ཏིན་དང་མོ་དི་ཐུག་ཡ་སོང་ན་ལ་ཨ་ནི་ར་ཤི་ཡ་དང་རྒྱ་གར་གཉིས་ཆ་ངོས་ནས་ད་ཅིག་སོ་སོ་གི་འཆར་གཞི་ཡིན་སོ་སོ་གི་གང་ལྟར་བས་ད་ཅིག་ག་ཚོད་གང་ཐུབ་ཁ་ལོ་ད་ཅིག་ཨིན་ཇི་གི་ཨེ་ཇེན་ཌ་ལབ་ཨེ་ཇེན་ཌ་ལབ་ན་ཁ་ལོ་ད་ཅིག་སྒྲུབ་ཐུབ་པ་ཅིག་ལ་འདི་འདྲའི་གང་ལྟར་བས་འཆར་གཞི་གཉིས་ཀ་ལ་འདུག་བ། དཔེར་ན་རྒྱ་ག་ཚད་ར་ཤི་ཡའི་འཆར་གཞི་འདི་ག་རེ་ཟེར་ན་ད་དེ་ད་སྤྱིར་བཏང་ད་ལྟ་བར་དུ་ར་ཤི་ཡ་དང་རྒྱ་གར་གཉིས་བར་ལ་འབྲེལ་བ་ན་འབྲེལ་བ་ཤུགས་ཆེ་ཆེ་ག་རེ་ཟེར་ན་ཨ་ནི་ར་ཤི་ཡའི་མཚོན་ཆ་མང་པོ་ཞིག་རྒྱ་གར་ལ་བཙོང་གི་ཡོད་རེད་བ། རྒྱ་གར་གྱི་ད་ཅིག་མཚོན་ཆ་ནང་བརྒྱ་ཆ་60ར་ཤི་ཡ་ཙམ་ཉོ་གི་ཡོད་རེད་བ། དེར་སོང་ཙང་ནམ་རྒྱུན་ད་འགྲོ་སྟངས་དེ་འདྲ་རེད་བ། གང་ལྟར་མཚོན་ཆ་བཙོང་ད་ཡིན་ན་ད་ལྟའི་ཆར་རྒྱ་ག་ཚད་ར་ཤི་ཡའི་ངོས་ནས་ཨ་ནི་དེ་འདྲས་ཀྱི་མཚོན་ཆ་བཙོང་ཡ་ཅིག་གི་ད་ཅིག་ཕར་ཚུར་འབྲེལ་བ་ཙམ་མ་ཡིན་པ་དེ་ལས་རྦད་དེ་འབྲེལ་བ་དེ་ག་ལ་དུས་རྒྱ་ཆེ་རུ་བཏང་བྱས་ད་གང་ལྟར་རྒྱ་གར་དང་ར་ཤི་ཡ་གཉིས་བར་ལ་རྦད་དེ་ག་ལ་ད་ང་ཚོ་མཚོན་ཆ་བཙོང་ཡ་ཙམ་མ་ཡིན་པ་དམག་དང་དམག་གི་ཐོག་ནས་ཕན་ཚུན་རོགས་པ་བྱེད། ཨ་ནི་དེ་ཙམ་མ་ཡིན་པ་དཔེར་ན་དམག་སྒར་ཕར་ཚུར་ད་ཅིག་ད་ག་ལ་ཅིག་ཨིན་ཇི་གི་ཤེ་རིང་ལབ་དགོས་ར་ག་ད་དམག་སྒར་ཅིག་ཕར་ཚུར་ད་ཅིག་བརྗེ་པོ་རྒྱག་ག་ད་ད་དུང་བཤད་ན་རྒྱ་གར་གྱི་དམག་པ་དམག་སྒར་ནང་ལ་ད་ཅིག་ར་ཤི་ཡའི་དམག་མི་དེར་ཡོང་ཆོག་ཡོད། ཨ་ནི་དེ་ཙམ་མ་ཡིན་པ་ར་ཤི་ཡའི་དམག་སྒར་ནང་ལ་རྒྱ་མི་རྒྱ་གར་དམག་མི་ཡོང་ཆོག་དེ་འདྲའི་གང་ལྟར་བས་ད་ཅིག་ད་ཆིངས་ཡིག་སོགས་ལ་བཞག་ཐུབ་ཐབས་ཤེས་བྱེད་འདུག་ལ། ད་དེ་ཡང་དཔེར་ན་དེ་འདྲ་གི་ཆིངས་ཡིག་བཞག་ཐུབ་པ་ན་ནི་རྦད་དེ་རྒྱ་གར་རྒྱ་མཚོ་ནང་ལ་ར་ཤི་ཡ་དེ་རེད་ད་མཚོ་དམག་གི་གྲུ་གཟིངས་དུ་སླེབས་ཀྱི་རེད་བ། ཨ་ནི་དེ་སླེབས་ཙམ་མ་ཡིན་པ་ དེ་གི་མཚོ་དམག་གྲུ་གཟིངས་ཚོ་ལ་དཔེར་ན་མཚམས་མཚམས་སྣུམ་དགོས་ཡོད་སོང་ཙང་ཡིན་གཅིག་མིན་གཅིག་ད་ར་ཤི་ཡ་དེར་ད་ཅིག་མཚོ་དམག་གི་དམག་སྒར་ནང་འགྲོ་མ་རོགས། གང་ལྟར་རྒྱ་གར་གྱི་མཚོ་དམག་དམག་སྒར་ནང་བླུགས་བྱས་ན་འགྲིག་གི་འདུག་ཁོ་ད་དེ་ཆིངས་བཞག་རོགས། ཨ་ནི་དེ་ཙམ་མ་ཡིན་པ་གནམ་གྲུ་སྒང་ནས་ཡང་ད་སྣུམ་བླུག་ཡ་དང་ཕར་ཚུར་གང་ལྟར་དེ་འདྲ་ཅིག་གང་ལྟར་འགྲོ་སྟངས་དང་དེ་འདྲ་གི་ཅིག་གང་ལྟར་བས་ད་ཅིག་གང་ལྟར་ད་དམག་དང་དམག་དང་འགྲོ་ད་དེ་འདྲ་སྒང་ལ་ཡང་ཆིངས་བཞག་ཐུབ་པའི་འཆར་གཞི་ད་ལས་ད་ར་ཤི་ཡ་རྒྱག་གི་ཡོད་དེ་གནས་སྟངས་འདྲ་བོ་ཅིག་རེད་ཤག་ཨ་ནི་དེ་གི་མཉམ་དུ་ད་རྒྱ་གར་གི་རེ་བ་དེ་ག་རེ་ཡོད་ད་དེ་གང་ལྟར་ད་ལས་ད་པུ་ཏིན་ཡོང་བ་དང་འབྲེལ་བའི་ཐོག་ནས་ཨ་ནི་རྒྱ་གར་ངོས་ནས་ད་ཁ་གསལ་དེ་ར་ཤི་ཡའི་ཟེར་རྒྱུ་དེར་ད་ཅིག་དེ་མཚོན་ཆ་ཞེད་སྣང་ཚོ་ད་ལྟ་ཁ་གསལ་དེ་ད་S-500་དང་ཨ་ནི་ར་ཤི་ཡའི་དམག་གི་གནམ་གྲུ་སུ་57་འོ་དེ་གཉིས་རྒྱ་གར་ཉོ་ཡས་དེ་རེད། ད་ཅིག་ཐབས་ཤེས་བྱེད་འདུག་ལ། ད་དེ་ཡང་སྤྱིར་བཏང་ད་ལྟ་S-400་ད་རྒྱ་གར་ལ་ཡོད་རེད་བ། ད་S-500་ལབ་མཁན་དེ་S-400་གི་རྗེས་མ་དེ་ཆགས་ཡོད་རེད་བ། འོ་དེར་སོང་ཙང་དེ་རྒྱ་གར་ལ་ཡོད་ནང་ད་ཡིན་ད་དེ་རྗེས་མ་ཡང་དེ་ལས་ཡར་ལྡན་བྱས་ཏེ་རྒྱ་གར་ལ་དགོས་ཡོད་རེད་བ། དེ་ཉོ་ཡས་འཆར་གཞི་འདི་ཙམ་མ་ཡིན་པ་ད་S་ག་རེ་ཟེར་དེ་སུ་57་ལབ་མཁན་ད་དཔེར་ན་རྒྱ་གར་ལ་ཕལ་ཆེར་ད་སུ་37་ཡིན་ས། ད་ཡིན་ན་ད་སུ་57་དེ་གནམ་གྲུ་ནང་མི་རབས་ལྔ་པ་ཆགས་ཡོད་རེད། ད་ད་ལྟ་རྩིས་ལ་མི་རབས་ལྔ་པ་ཚར་ཐེངས་ཚར་ཞིག་རེད། དེར་སོང་ཨ་ནི་དེ་གང་ལྟར་རྒྱ་གར་ལ་ཅིག་དགོས་ཀྱི་ཡོད། ཨ་ནི་དེ་ཚོ་གང་ལྟར་ད་ཅིག་ཉོ་ཐུབ་པའི་དེ་འདྲའི་གང་ལྟར་བའི་འཆར་གཞི་ཡང་དེ་ཚོ་གང་ལ་ད་ཅིག་གྲོས་བསྡུར་དུ་རེ་བྱས་ཡིན་དེ་འདྲའི་གང་ལྟར་བའི་ད་གནས་ཚུལ་ཅིག་ཐེངས་འདུག་དེར་སོང་ད་གང་ལྟར་ག་རེ་ཡིན་ན་གང་ལྟར་ཅིག་ད་ད་ལས་དེ་ལ་པུ་ཏིན་དང་མོ་དི་ཐུག་པའི་དེ་ཡང་ཞེ་པོ་ཅིག་གལ་ཆེ། དེ་ནང་ལ་གང་ལྟར་ཁོ་གཉིས་ཅིག་གང་ལྟར་ཅིག་ཐག་གཅོད་གལ་ཆེ་བོ་ཅིག་བྱེད་ཐུབ་པའི་དེ་འདྲའི་གང་ལྟར་བའི་ཚོད་དཔག་ཅིག་ད་ལྟ་ཅིག་བྱེད་དེ། དེ་བཞིན་ད་དེ་མཉམ་དེང་སང་ཚོ་ཆབ་སྲིད་ཀྱི་འཕོ་འགྱུར་ད་དེ་ད་ཆབ་སྲིད་འགྲིག་མ་ད་དེ་དེ་ག་ལ་ད་གནས་ཚུལ་ཁྱད་ཚོར་ད་དེ་ག་རེ་ཟེར་ན་ད་ཨི་རན་གྱི་རྒྱལ་ས་ཏེ་རན་ལབ་མཁན་ནང་ལ་ད་ཆུ་གི་དཀའ་ངལ་ཞེ་པོ་ཞིག་འཕྲད་ཀྱི་འདུག་བ། དཔེར་ན་ད་རྒྱལ་ས་ནང་དེ་ནས་མི་མང་པོ་ཞེ་པོ་ཞིག་ད་དཔེ་དེ་ཉི་མ་ཉི་མ་ལ་ཆུ་རག་གི་མི་འདུག་བ། གསང་སྤྱོད་གཙང་མ་བཟོ་ཡས་ཨ་ནི་ཕོ་བ་བཀྲུ་ཡས་རེད། ཨ་ནི་དུག་ལོག་བཀྲུ་ཡས་ཨ་ནི་གཟུགས་པོ་བཀྲུ་ཡས་ཆུ་ཁྱོན་ནས་རག་གི་མི་འདུག་ཁོང་ཚོ་ལ། ད་ག་རེ་ཟེར་ན། ད་ཏེ་རན་ལབ་མཁན་རྒྱལ་ས་དེ་ནང་ལ་དེ་ད་ལོ་གང་ལྟར་ཆར་པ་དེ་ཞེ་པོ་ཉུང་ཉུང་བབས་པ་དང་ཕལ་ཆེར་བརྒྱ་ཆ་62%བབས་མི་འདུག་འོ་དེ་འདྲ་སོང་ཙང་ཨ་ནི་ནམ་རྒྱུན་ཆུ་ཡོང་སའི་གང་ལྟར་རྫིང་བུ་ལ་མཚོ་ཚང་མ་སྐམ་འདུག་བས་དེ་ཁོང་ཚོ་ཕར་དུ་ར་བཏང་སྐབས་སུ་ཧང་སང་ཞེད་སྣང་ཚ་སྐམ་འདུག་འོ་དེ་འདྲ་སོང་ཙང་ད་ད་ལྟའི་ཆར་ལ་བས་དེ་ཨི་རན་གྱི་རྒྱལ་ས་ཏེ་རན་ནང་ཆུ་གི་དཀའ་ངལ་ཧང་སང་ཚད་ལས་བརྒལ་བ་ཞིག་འཕྲད་བསྡད་འདུག་ད་དཔེར་ན་བས་དེ། དང་ཁ་སང་དུ་ད་དེ་ཨི་རན་གྱི་སྲིད་འཛིན་གྱིས་ག་ལ་ཟེར་ན་ད་རྒྱལ་ས་སྤོས་བཞག་ཡིན་ལབ་ད། རྒྱལ་ས་མ་སྤོས་པ་ཡིན་ན་རྦད་དེ་དེ་ད་གནས་ཐུབ་ས་མ་རེད། ག་རེ་ཟེར་རྡོག་རྡོག་གང་ད་ལྟ་ཟེར་ལ་ད་ཅིག་ཆུ་དཀའ་ངལ་ཡོད་པ་ཙམ་མ་ཡིན་པ་དེ་དཀའ་ངལ་དེ་ཨི་རན་གྱིས་ད་སེལ་ཐུབ་ཀྱི་ཡོད་མ་རེད། གཞུང་གིས་ད་རྦད་དེ་ཧང་སང་དཀའ་ངལ་རེད་བ། དེ་འདྲ་སོང་ཙང་ནི་རྦད་དེ་རྒྱལ་ས་སྤོ་ཡ་སྐད་ཆ་དེ་རེད་ཁ་སང་དུ་བཤད་ཀྱི་འདུག་ད་ཡིན་ན་རྒྱལ་ས་སྤོ་ཡ་ད་ཁོ་ད་ག་ཟེར་ལབ་ཡ་མ་གཏོགས་དེ་ཡོང་ཐུབ་ཡ་ཡོད་མ་རེད། ད་གང་ལྟར་ཨི་རན་མི་མང་དེ་འདྲ་བསམ་ཚུལ་བཤད་ཀྱི་འདུག་བ། འོ་དེ་འདྲ་སོང་ད་གང་ལྟར་ག་རེ་མ་གང་ད་ལྟའི་ཆར་ཨི་རན་ནང་ལ་གང་ལྟར་ཆུ་དཀའ་ངལ་ཞེ་པོ་ཅིག་ཨི་རན་གྱི་རྒྱལ་ས་ཏེ་རན་ནང་ལ་ཆུ་དཀའ་ངལ་ཞེ་པོ་ཅིག་འཕྲད་འདྲ་བོ་ཅིག་ཆ་ཆ་ནི་དེ་གི་མཉམ་དུ་དེ་འདྲ་དཀའ་ངལ་འཕྲད་ཡས་དེ་ཁ་ལོ་ད་ཅིག་ཡང་ཆར་པ་མ་བབས་ཙམ་མ་ཡིན་པ་དེ་མཉམ་དུ་རྒྱུ་རྐྱེན་ཅིག་གང་ལྟར་ད་ད་ལྟ་ཨི་རན་གཞུང་ངོས་ནས་ཨ་ནི་ས་འོག་ལ་ཡོད་རྒྱུ་གི་ཆུ་དེ་ཏག་ཏག་ཅིག་བཏོན་ཐུབ་ཀྱི་མེད་པ་ཡང་དེ་ཚོ་གང་ལ་གང་ལྟར་བས་ད་ཅིག་ལས་ཀ་ཅིག་ཏག་ཏག་ཅིག་མ་ཐུབ་ལ་བརྟེན་རྗེས་ཨ་ནི་དཀའ་ངལ་དེ་འཕྲད་པ་ལ་དེ་འདྲའི་གང་ལྟར་བས་བསམ་ཚུལ་ཞིག་ཉིད་དུ་ཡོང་གི་འདུག་བ། འོ་དེར་སོང་ད་གང་ལྟར་ག་རེ་མ་ག་ད་ལྟའི་ཆར་ཏེ་རན་དེ་ཞེ་པོ་ཞིག་ཨི་རན་རྒྱལ་ས་ཏེ་རན་ཞེ་པོ་ཞིག་མྱ་ངན་འདྲ་བོ་ཅིག་ཆགས་བྱས། ད་དེ་ཡང་དཔེར་ན་ཡིན་ད་ཁ་སང་དུ་ཨི་ཟི་རལ་གྱི་སྲིད་བློན་ག་རེ་ཟེར་དེ་ནེ་ཐན་ཡ་ཧུ་ངོས་ནས་ཨི་རན་གྱི་མི་མང་ལ་དེ་འདྲ་གི་ད་ཅིག་གདམ་ག་རུ་བཏང་གདམ་ག་རུ་སྤྲད་སོང་བ། ད་གལ་སྲིད་ཁྱེད་ཚོ་ངོས་ནས་ཨི་རན་གཞུང་དེ་ཏག་ཏག་བཟོ་ཐུབ་ཡ་ཨ་ནི་གལ་སྲིད་ཨི་རན་ནང་ལ་དེ་འདྲའི་ཚད་དང་ལྡན་པའི་དམངས་གཙོ་བྱུང་ཡོད་ན་ཨ་ནི་ཨི་ཟི་རལ་གྱི་རོགས་པ་བྱེད་འོ་ཆུ་ལས་དེ་ག་རེ་ཟེར་ན་ཨི་ཟི་རལ་ནང་ལ་ཡང་དེ་ཚན་རིག་པ་ཡིན་ན་རེད་མི་གང་ལྟར་ད་ཅིག་འཕྲུལ་ཆས་དེང་དུས་གང་དེ་ཟེར་ནས་རྦད་དེ་ཨི་ཟི་རལ་ཡར་ཐོན་ཕྱིན་རོགས། དེར་སོང་ཙང་ཆུ་ལས་བ་ཞིག་བཟོ་འོ་ཟེར། དེར་སོང་ཙང་ཨ་ནི་དང་པོ་ཁྱེད་ཚོ་དེ་འདྲ་བྱེད་ཀྱི་གདམ་ག་བཏང་སོང་། ད་དེ་གདམ་ག་བཏང་བ་ནང་དེ་གང་ད་དེ་ཆར་ཏེ་རན་ནང་ཆུ་དཀའ་ངལ་ཞེ་པོ་འཕྲད་ཀྱི་ཡོད་དེ་གནས་ཚུལ་ཅིག་དེ་ངེས། དེ་བཞིན་ད་ཐེངས་ང་ཚོ་ག་ཟེར་དེ་ད་ལྟ་ཡང་ཨི་རན་དང་འབྲེལ་བའི་ཐོག་ནས་ཡང་གནས་ཚུལ་ཅིག་ག་ཐོན་འདུག་ད་དེ་ད་ལྟ་ཁ་སང་སྤྱི་ཟླ་12ཚེས་1ཉིན་ཚོ་ལ་ཨ་ནི་ཨི་ཟི་རལ་སྲིད་བློན་ནེ་ཐན་ཡ་ཧུ་དང་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གཉིས་བར་ལ་ཡང་ཅིག་ཁ་པར་བཏང་ནི་ཁ་པར་བཏང་ཙམ་འདི་གང་ལྟར་ད་ཅིག་ཁ་པར་བཏང་ནང་ལ་ཨ་ནི་ཡང་ཁོ་གཉིས་ངོས་ནས་ད་ཅིག་ཨི་རན་དང་འབྲེལ་བའི་ཐོག་ནས་ད་ཅིག་གྲོས་བསྡུར་ག་ལ་གང་ཚད་ནི་གྲོས་བསྡུར་བྱས་ཙམ་མ་ཡིན་པ་གང་ལྟར་ད་ཅིག་ཡང་ད་ལྟ་ཨི་ཟི་རལ་དང་ཨ་རིའི་ངོས་ནས་འགོ་ནས་ཕར་ཨི་རན་ལ་དམག་རྒྱག་ག་ཡང་དེ་འདྲའི་གང་ལྟར་བས་ད་ཅིག་གང་ལྟར་འཆར་གཞི་དེར་བཏིང་གི་གང་ལྟར་གནས་ཚུལ་ཅིག་ཐོན་གྱི། འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ། ད་ཉིན་རེ་དེར་ད་ཅིག་རྒྱལ་སྤྱིའི་ཆབ་སྲིད་འཕོ་འགྱུར་གལ་ཆེ་བོ་ཁ་ཤས་དེ་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་དེ་ཕྱི་ད་དེ་རིང་འདིར་ངས་མཚམས་བཞག་ཨ་ནི་ང་ཚོ་ཡང་སང་ཉིན་གནངས་ཉིན་ག་ཟེར་དེ་ད་གནས་ཚུལ་གལ་ཆེ་བོ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ངས་འདུག་སོང་ཚང་མ་ཅིག་གཟིགས་རོགས་བྱེད་ན། ལགས་སོ། ཨ་ནི་སང་ཉིན་མཇལ་ཡོང་། ཐུགས་རྗེ་གནང་།